ཡ་ད་དེ་ཁྲོམ་ས་ང་ཚོ་འདུས་བསྡད་ཡོད། པེ་ཀིང་། ད་ཚང་མ་པེག་བྱས་བསྡད་ཡོད་རེད་ད་དེ། ད་དེ་དེ་རིང་གི་སེམས་དབང་འགྲོ་ལ་སི་ཊི་རིཊ། ད་འདིར་འདུག་ཕྱིན་ཁྲོམ་ས་ཀློ་སི་བྱས་རེད། པེག་བྱས་བསྡད་དེ་བོ་ར། ཀུ་ཅུ་བོ་ར་རྒྱ་ཟེ་ཡིན་ད་ཇེ་མ་ད་དེ་བོ་ར་བཙོང་ཡ་ཇེ་མ་བཙོང་ཡ་རེད། ད་འདུག་བྱས་ཨ་ནི་དེ་རིང་གི་སེམས་དབང་ང་ཚོ་ཁྲོམ་ས་འདུས་བྱས་སང་ཉིན་ང་ཚོ་ཁྲོམ་ས་གཏོར་ཡ་རེད། ད་རིང་གི་ས་ཤི་གི་རེད་སང་ཉིན། འདུག་སེ་སོ་སོ་སྒེར་གྱི་ཅིག་ད་ལྟ་ཤི་གོ་རང་སོ་སོ་སྒེར་གྱི་ཅག་གར་ཤི་སོ་སོ་ཤི། ཁ་ཤས་དེ་ཤི་འགྲོ་ས་སོ་ཁོ་ཚོ། འདུག་སེ། ཡ་ཡ་ཨ་ནི་ཨེ་འདི་རེད་ད་དེ་རིང་དེ། ཁྲོམ་ས་གཏོར་སོ་སོ་འདི། བོ་རེ་བོ་རེ། ཚིག་བཤད་འདུག་ཤག་དེ་ཉན་ནས་རབ་རྒྱས། འོ་ཟེར་ཏེ། སོ་ཡ། རབ་རྒྱས་དེ་ཉན་ནས་ཤག་ཨའི། འོ་ཟེར་ད་ཚ་དྲོ་འདུག་पर्दा निकाल दो वीर, पहले पर्दा निकाल दो। འདུག་སེ་ཁ་ལ་ས་སར་ད་འདར། འདུག་སེ་ད་དེ་ཀའུན་ཊར། ཀའུན་ཊར་ཀོ་སོ་སོང་། हाँ। ཨོ་ད་ལྟ་ཁྲོམ་ས་གཏོར་བའི་དུས་ཚོད་སླེབས་ས་རེད་ད། ཁྲོམ་ས་རེ་མི་རེ་རེ་ཨ་ནི་བི་ཌིའོ་བཏང་ད། འདུག་སེ་ཁྲོམ་ས་གཏོར་རེད། ཁྲོམ་ས་གཏོར་བ་ལས་དེ་རེད་དེ། འདུག་སེ་ད་ཁྲོམ་ས་སྟོང་པ་ཆགས་ས་རེད། ད་དེ་རིང་ང་ཚོ་ད་རིང་26་ལ་ད་ང་ཚོ་དེ་26་ཇ་ནུ་ཝ་རི་ཉིན་མོ་ཁྲོམ་ས་གཏོར་གི་ཡོད། འདུག་སེ་ཁྲོམ་ས་གཏོར་དེ་ད་དེ་རིང་། ད་དང་པོ་ང་ཚོ་གདན་འདི་ཡར་བསྡད་རེད། हाँ, बढ़िया से झाड़ू मारो। ང་ཚོ་དང་པོ་འདུག་སེ་བེ་ནར་བཀོག་ཨ་ནི་འདི་རྗེས་ལ་གདན་འདི་ཡར་བསྡད་རེད། བེ་ནར་ཚང་མ་བཀོག་ས་རེད་ད། བཀོག་འོ་ད་ད་ད། བེ་ནར་ཚང་མ་བཀོག་ས་རེད། ཨ་ནི་འདི་རྗེས་ལ་དེ། གདན་འདི་ཡར་བསྡད་རེད། གདན་འདི་བཏིང་བ་དང་རེད། གདན་འདི་ལོ་གསུམ་ཐུབ་ཀྱི་རེད་ད། ད་ལོ་ཉོས་རེད། འདི་ན་ནིང་ལོ་ལོ་གསུམ་འགྲོ་ས་རེད་ད། དེ་རྗེས་མ་གསར་པ་ཉོས་རེད། འདི་ད་ལོ་ཉོས་རེད། ཨ་ནི་ད་ལོ་དེ་སྟངས་མེད་ར། ད་འདི་ལོ་གསུམ་ཐུབ་ཀྱི་རེད། ལོ་གསུམ་རྗེས་ལ་བརྗེ་པོ་རྒྱག་དགོས་ཀྱི་རེད། ལོ་གསུམ་རྗེས་ཡིན་ད་ཤ་འགྲོ་དགོས་ར། འཕྲོ་བརླག་འགྲོ་ཡི་ཁོ་ར་ཡིད་འོང་ཕུལ་འགྲོ་ད། མོ་རུ་མོ་རུ། བ་ལ་དྲག་ཤོས་བཏིང་བ་རེད། དྲག་ཤོས་མ་བཏིང་ནས་གདན་འཕྲོ་བརླག་འགྲོ་ད། ཏིག་བྱས་ཚང་མ་དྲག་ཤོས་བཏིང་བཞག་རེད། འདུག་སེ་བེ་ནར་དེ་ཚང་མ་བཀོག་ཡ་ད། निकालो भाई, पैसा मार्केट। བེ་ནར་བཀོག་ཚར་སོང་། འདུག་བྱས་ད་དེ་རིང་ང་ཚོ་མགྱོགས་པོ་ཚར་རེ་བ་ཡོད། ཨ་ནི་ཚ་བོ་ད་དེ་ཁོ་ར། དེ་རིང་སང་ཉིན་ཉི་མ་སང་ཉིན་ཚ་ཏོག་ཙམ་པོ་ད་དེ་རིང་གང་ཐུབ་ཐུབ་བྱས་དང་ཟེར། རེད་བཤད་ད་བེ་ནར་འདི། ཨོ་རེད་ལ། སྨན་ཁང་གི་ཁྱབ་བསྒྲགས་རེད། སྨན་ཁང་གསར་པ། སྨན་ཁང་གསར་པ་ཁྱབ་བསྒྲགས་དེ་བེ་ནར་གཉིས་ལ་སྒོར་མོ་6600་6000་12་རག་ར་མར་ཀེ་ཊི་སི་ཛན་གཅིག་འདུག་བྱས་རེད། ད་དེ་ཚང་མ་འདི་ས་འགྲོ། དེ་འདི་ཚར་ས་ན། དེ་འདི་ཚར་ན་འདི་ཅི་རང་ཚོ་འདི་ལྕགས་ཤོག་སྒང་འདི་ཐོག་དེ་དང་པོ་སྒང་འདི་ཤེར་དེ། ཐོག་དེ་ཤེར། འདི་རྦ་རླབས་ཀའུ་དང་དང་པོ། རེད་ད་ད་ལོ་གི་སི་ཛན། ཚོང་གི་སི་ཛན་འདི་རྫོགས་ས་རེད། ད་ཡིན་འདི་རེད། ང་རང་ཚོ་དེ་བི་ཇུ་རེད། རེད་པུ་ར་བི་ཧ་རི་སྤུ་གུ། བི་ཧ་རི་སྤུ་གུ་ཧུར་པོ་ཞུ་འདི་ཡོད་རེད། སྤུ་གུ་30་40་ཡོད་རེད། ལས་ཀ་བྱེད། ཁྲིག་ཁྲིག་བི་ཧ་རི་གཡོག་འགྲོ་བར་མང་པོ་ཡོད་རང་ཚོ་དེ་ལ། 30་40་ཡོད་ལས་ཀ་བྱེད་ཤུགས་ཆེ་ཁོང་ཚོ་རང་ཡིན་རེད། ང་རང་ཚོ་ད་ལྟ་ལས་ཀ་འཁུར་མཁན་ད་འདི་འདྲ་ཡོད་རོགས། ཨ་ནི་གལ་སྲིད་ལས་ཀ་འཁུར་མཁན་མེད་ན་ཡང་ཁོང་ཚོ་ལས་ཀ་བྱེད་ཁག་པོ་རེད་ད། ཡིན་འདི་རེད། ཁོ་རང་ཆང་ས་རེད། 8 तारीख का शादी है ना? कितना? 10 तारीख का। वाह, तो ཁོ་ཏ་རིག་10་ལ་ཆང་ས་རྒྱག་རེད་ལེ། ད་ཁོ་ཚོ་ཚང་མ་སྐད་བཏང་ཞིག आप सब बुलाया? बुलाया, बुलाया। बुलाया ना उसका। वाह। अरे इधर है। ཁོ་རང་ཆང་ས་རེད་ཏ་རིག་10་ལ། ཨ་ནི་ཁོ་ཚོ་ཚང་མ་འགྲོ་རེད་ཤག་ད་སྒང་ལ། खूब नाचेंगे ला ना। नागिन, नागिन डांस होगा, बड़ा नागिन का। अरे साला जाएगा शादी में, हाँ? हाँ? नहीं बुलाया? सबको बुलाया बोल रहा था, नहीं बुलाया यार? सबको बुलाया। अरे जाना भाई, सब देखो, वीडियो भेजना हमको, ठीक है ना? ཁོ་རང་ཆང་ས་རེད་ད། ཆང་ས་ལི་བོ་རེད་ད། སང་ཉིན་ཏ་རིག་10་ལ་ཆང་ས་ཡིན་ལེ་ད། ད་ཁོ་རང་ཚོ་ལས་ཀ་མགྱོགས་པོ་ཚར་ན་སང་ཉིན་སྒང་ལ་ལོག་འགྲོ་ཡ་རེད་ལེ། མགྱོགས་པོ་བྱེད་ལེ་མ་ཁོང་ཚོ་ལ། མགྱོགས་པོ་ཚར་ན་སང་ཉིན་ལོག་འགྲོ་ཡ་རེད། མགྱོགས་པོ་མ་ཚར་ན་དེ་རིང་སང་ཉིན་བི་ཡང་ཚོ་ལས་ཀ་འགོར་གི་རོགས་དང་འདོད་ཉི་མ་གཅིག་ད་ཕན་ཆད་ཕན་ཆད་ཧ། हाँ, तब ना मजा आए। यहीं से गाड़ी बुक करके जाएंगे साला। अरे। ད་བེ་ནར་དང་གློག་སྟར་གུ་བྱས། ཨ་ནི་ང་ཚོ་གདན་འདི་ཚང་མ་བསྡུས་ས་ཡིན། ད་འདུག་བྱས་ཆུ་ཞིག་གཏོང་ཚུ་ཚུ་བཅོ་ཡོད་ས། ཨ་ནི་ད་འདི་ལྕགས་ཤུ་དེ་ག་ལེ་ག་ལེ་བཀོག་ཡ་རེད། དང་པོ་ང་ཚོ་སྒང་དེ་ནི་མ་གེ་ཊི་པུ་ར་བཀོག་ས་སོ། སྒང་དུ་བཀོག་ཨ་འདུག་བྱས། ཨ་ནི་ད་ལོ་ད་2023་གྱི་ལི་ཊར་གསར་པ་ད་ང་ཚོ་ཁྱེར་བསྡད་ར་ང་བྱས། ཨ་ནི་ངའི་རོགས་པ་ད་ད། ཧོང་སུ་གི་ཟླ་བ་རྒྱག་གི་ཡོད་རེད། ཨ་ནི་བྷ་ལེ་ཀོ་པི་ནི་ད་ལྟ་ར་ཧུལ་ཡོད་རེད། རབ་སང་ལ་ཡོད་རེད། ང་ཚོ་གསུམ་རེད། 2023་གྱི་ལི་ཊར་གསར་པ་རེད་ད་ང་ཚོ། हाँ? चाकू, चाकू आगे जाओ ना, ऊपर ऑफिस में। ཨོ་ད་དེ། 12 बजे को तो और ཚེས་12་བར་དུ་དེ་ཁམས་པ་ཅི་མ་འགྲོ་བ་ཆགས་འདུག་འདི། ཤིག་ཀོ་དེར་ད་དེ། ཨ་ནི་ད་དེ་དན་པ་ཁྲོམ་ས་ཚར་འགྲོ་འདུག་ཁྲོམ་ས་གཏོར་ཚར་འགྲོ་འདུག་ཨ་ནི་རྒྱ་གར་ཚོ་ད་ང་རང་ཚོའི་མི་ལ་ད་ཨ་ནི་ཆ་ལ་སྦྱིན་བདག་རྣམ་པ་ཚང་མ་ལས་ཀ་ཧུར་ཐག་བོར་ཐག་བྱེད་འདུག་ར། དཔེ་ཧང་སང་ཡ་མགྱོགས་པོ་ད་དེ་རིང་ད་ཉི་མ་ཕྱེད་ཀ་ཡོད་རེད། ད་ཕན་ཆད་ཕན་ཆད་དེ་གཏོར་ཚར་འགྲོ་འདུག་ དྷན་བཱད་ཀྱི་ཁྲོམ་ས་འདི་ཨ་ནི་ཨེ་འདི་རེད། ད་ད་ལྟ་བར་དུ་ད་ཁྲོམ་མར་ཀེཊ་འགོ་བཙུགས་ནས་བྱས་ནས་འགྲོ་ཁྲོམ་ས་རྒྱག་ཡས་དེ་ང་རང་ཚོ་རང་རྒྱག་དགོས་རེད། ཨ་ནི་ལཱསི་ལ་ཚོང་ཤུགས་ལཱསི་གཏོར་བའི་སྐབས་སུ་ང་རང་ཚོ་རང་ནི་གཏོར་དགོས་རེད། ས་གནས་ཁ་ཤས་འདི་འདུག་ཨ། ཁྲོམ་ས་རྒྱག་ཡས་ལ་རྒྱ་གར་ལ་ལོ་ལྟར་རེ་བཞིན་ཁྲི་ཀ་སྤྲད་དགོས་འདུག་དེ་ནས་འབུམ་མང་པོ་འགྲོ་གི་འདུག་ཁོང་ཚོ་འབུམ་གཉིས་གསུམ་མེད་འདུག་འགྲོ་གི་འདུག་ང་ཚོ་དྷན་བཱད་རྩིས་གཞི་དེ་བེད་ཁོ་ར་འགྲོ་སོང་ཡོད་ཆུང་ཆུང་རེད། ད་ང་རང་ཚོ་རང་མི་རང་གི་དཀའ་ལས་རྒྱག་དགོས་རེད། ཁྲོམ་ས་རྒྱག་ཡས་དང་ཁྲོམ་ས་གཏོར་ཡས་དང་བྱས་ནས་ཚང་མ་ཧ་རུ་བ་རུ་རེད། ད་ནི་ཁྲོམ་ས་རེ་རེ་མི་རེ་རེ་ང་ཚོ་ཡོང་བྱས་ཨ་ནི་ལས་ཀ་བྱེད་དགོས་རེད། ཨ་ནི་འོ་ཕྱིན་ནས་ཡག་པོ་འདུག་ད་ལས་ཀ་དེ་ཚོ་ཧ་རུ་བ་རུ་བྱས་ཨ་ནི་མགྱོགས་པོ་ཚར་འདུག་ཨ་ནི་ད་གལ་སྲིད་རྒྱ་གར་དང་སྤྲད་དགོས་བྱས་ན་འགྲོ་སོང་ཆེན་པོ་འདུག་ཨ་ནི་འབུམ་གཉིས་གསུམ་མེད་དུ་འགྲོ་དགོས་བྱས་ན་ད་ཁྲོམ་ས་ལ་ཕབ་ན་གོང་ཆེན་པོ་སླེབས་འདུག་དེ་ཚོ། འོ་འདི་རེད། ད་འདི་རེད། ད་ལོ་གི་ད་པིག་ཅར་དུ་མ་སོང་བཟོ་འགྲོ་འདུག་ད་ག་རང་རེད། ད་ནི་དཀའ་ལས་ད་ཞུ་རྒྱག་སྐོར་ད་དྷན་བཱད་མི་ནི་འདིར་ད་དེ་ང་རང་ཚོས་ད་མི་གླ་བཏང་བ་རེད། ཨ་ནི་སྦྱིན་བདག་ཡོད་རེད་ཤ་ལ་རོ། ལི་ཌར་ད་2023གྱི་ལི་ཌར་གཅིག་ང་ཁྱོད་སོང་། ཨ་ནི་ངའི་མཉམ་དུ་རོགས་པ་གཉིས་ཡོད་རོ། འདི་གཅིག་བེ་ལ་ཀུ་པི་གི་ར་ཧུལ་ལེ་རོ། ང་རང་ཚོ་རབ་སང་རེད་རོ། ཨ་ནི་གཅིག་ཧོང་སུན་ཡོད་རེད། ཨ་ནི་ཧོང་སུན་བདག་རྒྱབ་པོ་རེད་རོ། ང་ཚོ་གསུམ་རེད། ད་ལོ་གི་2023གྱི་ལི་ཌར་གསར་པ་རེད་རོ། ང་རང་ཚོ་ད་ལི་ཌར་གསར་པ་རྙིང་པ་ཆ་ལ་ཧ་རུ་བ་རུ་ཕྱིན་ནས་དང་ཁྲོམ་ས་གཏོར་ཡས་དེ་ཚོ་ཚང་མ་ཆ་ལ་ཧ་རུ་བ་རུ་ཕྱིན་ལས་ཀ་བྱེད་དགོས་རེད། འོ་འདི་རེད། ཨ་ནི་ད་ང་ལི་ཌར་ད་ལོ་གསར་པ་རེད། ཨ་ནི་ད་ད་ལོ་གི་ཕྱིན་ད་ལོ་ལོ་ལ་ད་ཚར་སྐབས་གསུམ་པ་འགྲོ་རེད། ད་ང་ཚར་གསུམ་པ་འགྲོ་བྱས་ཚར། སྔོན་མ་2016དང་གཅིག་བྱས། 2019སྐབས་དུ་གཅིག་ལི་ཌར་བྱས་རག་སོང་། ད་ད་ལན་2023གྱི་ལི་ཌར་ཡིན། ཡ་ཡ་དེ་ག་རང་ཡིན། ཡང་ཁྲོམ་ས་དེ་ད་གཏོར་ས་འགྲོ་འདུག་ཡ་ཡ་ད་ག་ཉི་མ་ཡག་པོ་ཚིགས་དེ་རིང་དགུན་ཆུ་སོང་། ཉི་མ་ཡ་ཚ་བོ་འདུག་ད་སོ་ཊར་ད་དྲིམ་དྲིམ་ས་མ་རེད། གོ་ནོ་ཚད་པ་ཞུ་དོ། ང་ཚོ་ཁྲོམ་ས་ན་འཛུལ་དེ་བ་ར་ནམ་གྱི་ཧ་ཡ་གོ་མི་འདུག་ཚད་པ་དེ་ག་མེད་མེད། ད་ཁྲོམ་ས་གཏོར་བྱེད་ར་མ་དེ་ར་ཁོ་ཚོ་ཚད་པ་ཞུ་འདུག་ཡ་ཡ་དེ་ག་རང་ཡིན། ག་རང་ཡིན། ལྕགས་པོ་ནང་ན་ཨ་ནི་ཚང་མ་ནེགསི་བརྙན་ཐུང་ལ་མཇལ་ཡོང་།